ཟེར་བ་དེ་ལྟ་བུ་དེ་ཡིན་ན་ཤ་མི་ཟོས་ནས་ཤི་ས་དང་བརྫད་ནས་བརྩི་དགོས་རེད་ཟེར་མི་འདྲ་གསུངས་ན། དེ་ད་ས་ལེན་གྱི་ཁྱེད་ཚོ་ཅི་ཡོད་མ་གསུངས། དེ་དེ་ཟེར་བ་ད་ཆང་ནི་རྩྭ་མཆོག་གི་རྩེ་མོས་ཀྱང་བཏུང་བ་མི་ཟ་ཟེར། ད་གལ་སྲིད་ཆང་གི་ནད་པ་ཅིག་གིས་འཐུང་དགོས་ཧ་ཅི་དོ། ཆང་དེ་བརྐུས། བརྐུས་ནས། དེ་ད་ལྟ་སྐེ་མ་སོང་ནས་ཁོང་ལ་རོ་རྩེ་ཆེན་པོས་མི་ལྷག་ཡར་ཐག་དེ་ཐག་ཚ་དེ་དེ་ཁ་ནང་ཙི་ཙི་བཟང་ཆོག་རེད་དང་ཁོག་པ་ནང་གཉིད་ཆོག་མ་སོང་རོགས། སུས་ཆང་འཐུང་དགོས་ན་ང་སྟོན་པ་རྫོགས་མ་ཡོང་གསུངས་ནས་ཁོང་ཁྱོད་ང་གི་རྗེས་འཇུག་མ་སོང་བ་རེད། ཆང་ནི་རྩྭ་མཆོག་གི་རྩེ་མོས་ཀྱང་བཏུང་བ་མི་ཟ་གསུངས་རེད། ཆང་མ་འཐུང་ངོ་མི་གསུངས། འདི་གི་དེ་ནི་ལས་ཚབས་ཆེན་བཟོ་རེད་གསུངས། དཀོན་མཆོག་བརྩེགས་པའི་མདོ་ཡི་མདོ་གི་ནང་དུ་ནང་ལ་གསུངས་པ་རེད། འདི་ངས་འདི་ན་ལ་དེ་ནི་མདོ་གཅིག་དྲངས། འདི་མདོ་འདི་གི་ནང་དུ་ན་ལ་འདི་མདོ་འདི་དེ་ལ་དེ་ཡི་འདི། དྲན་པ་ཉེར་བཞག་གི་མདོ། དྲན་པ་ཉེར་བཞག་མདོ་གི་ནང་དུ་ན་ཆང་འཐུང་བའི་ཉེས་དམིགས་32་གསུངས་རེད། དེ་གཅིག་གཉིས་གསུམ་བཞི་རེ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 ་བྱས་དྲངས་མ། རྒྱ་ནག་གི་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་ས་དེ་ཚོགས་ཆེན་ཐོག་ནས་བཤད་འདུག་དུས་ཆང་འཐུང་བའི་གི་སོང་ད་ལྟ་ཉེས་དམིགས་36་གསུངས་འདུག་ཡིན་ཏེ་དེ་ཚོ་ཙམ་གྱིས་ད་ང་ཚོ་དུས་རྒྱུན་བཏང་ནས་རང་རྒྱུན་དེ་ཚོ་བཤད་འདུག་རེད། དེ་ད་ལྟ་མདོ་ནང་དུ་ན་གསུངས་འདུག་སངས་རྒྱས་ཀྱི་འདི་ཆང་གི་ཉེས་དམིགས་དེ་གསུངས་དུས། ཚེ་འདི་ལ་གནོད་རྒྱུ། ཚེ་ཕྱི་མ་ལ་གནོད་རྒྱུ། ཆོས་ལ་གནོད་རྒྱུ། འཇིག་རྟེན་གནོད་རྒྱུ་གཉིས་གསུངས། ཚེ་འདི་ལ་འདྲ་བཟོ་དགོས་ན། དེ་ནི་ད་ལྟ་དཔེར་ན། དུད་ཚང་གཅིག་གི་ནང་ནས་ཕ་རྒན་གྱིས་ཆང་འཐུང་ལ་ཡོད་ཀྱག་ཟེར་དུས། དེ་ཅི་མི་དགོས་ཟེར་ལ་འདྲ་ལས་གསུངས་ལ་རེད། དཔེར་ན་ཆང་འཐུང་ཟེར་ཡོང་ན། ཆང་འདི་ཉོ་ཟས་ཀྱི་དགོས་རེད་མ་གཏོགས་ཁ་རང་ཆང་ཉོ་མི་དགོས་རེད་ཟེར་བ་འདི་ཡོད་མ་རེད་ལས་གསུངས་རེད། ཉོ་ཟས་ཀྱི་དགོས་ན་ཉོ་ཟས་ཀྱི་དངུལ་དེ་ཁྱོད་ག་ནས་ཁུངས་དགོས་རེད་ཟེར་ན། ཁྱོད་ཚོ་དེ་གི་མྱི་དུ་ཡོད་ན་ལས་ཀ་ལས་བཞག་ཡིན་གི། དེ་ནི་དངུལ་ཆུ་དྲངས་ན་རྐྱང་རྐྱང་རེད་གསུངས་ལ་རེད། ཁྱོད་ཕ་རྒན་གྱི་དེ་གི་དངུལ་གི་དེ་ནི་ད་ལྟ་ཆང་གཅིག་ཉོས་ཤོག་རུ་ཁྱོད་ནང་དེ་ན་ཡོད་ཚད་མྱི་གི་ལས་ཀ་ལས་དེ་ཚེ་ཁྱོད་ཚོ་འཐུང་དེ་ཚར་སོང་དོ་མི་སྲིད་འགྲོ། དེ་ནས་ཉིན་གང་ལ་མི་དགོས་དེ་ཚེ་ལས་མི་འགྲོ་ཤོག་མི་དགོས་དེ་ཚེ་མི་ནས་ལས་འགྲོ་འདི་རུ་ཁྱོད་ནང་མྱི་དེ་ཚེ་སེམས་འདྲ་ཡིན་བཏང་འདི་རེད། ཕ་རྒན་མི་ནས་འགྲོ་ཚར་དེ་སར་ད་ལྟ་འཕེན་ཡོད་ཤོག་དེ་དེ་སོང་ལ་དུ་མ་འཛིན་འདི་ཤོག་ཁྱེད་ཚོ་འདི་ཤོག་སང་འགྲོ་འདི་དགོས་རེད་གསུངས་ནི་རེད། ཁྱོད་མི་དགའ་ས་མྱི་དགྲ་ཅིག་ཡོད་ན། ཕ་ག་ནི་རྒན་དུ་ཤོད་གསུངས། ཁྱོད་དགོས་དེ་ནས་ཤ་ཚ་སྙིང་རྗེ་ཁྱོད་རྩིས་བཞག་འདུག་མི་སྐྱེ་ཡང་ན་ཕ་ག་ནི་ངོ་འདུ་ཤོད་གསུངས། ད་ཁྱོད་ལས་དེ་དེ་གསུངས་རེད། དེ་དེ་སངས་རྒྱས་ཀྱི་དུས་ནས་གསུང་གིན་འདུག་དེ་དེ་ཟེར་ས་ལ་དགྲ་འདུལ་གཉེན་སྐྱོང་གི་སྒོ་ནས་ཡོད་རྒྱུ་ཡང་ན་གསུང་དགོས་སྟངས་སྟངས་ཀྱི་ཡོད་སྐད་ཆ་ཅིག་ཡོད་ན་དེ་ན་མི་གོ་ཟེར་ཟེར་བཤད། དེ་ཤེས་དགོས་སྐད་ཆ་ཡོད་རྒྱུ་ན་ས་ཙ་གོ་རུ་ཐོན་མ། དེ་ནས་ཐ་མ་ལམ་ནང་ནས་ག་དེ་ནས་མི་གོ་མ་ཐག་དོ་དེ་མི་རུ་དུས་ཁྱོད་ནང་མྱི་ད་ཟེར། དགོངས་ཡག་གིས་བཏང་འདུག་གས་ནི། དེ་ད་ལྟ་ཨ་ཉོ་ཐོང་ཞིང་ཐང་དྲན་རེད། དེ་འདི་ལས་དགོས་ཨ་ཕ་བཙལ་རེད། དེ་བལྟས་དེ་ཡོད་གསུང་བ་རེད། ཨ་ཕ་ཅེ་བཙལ་ཡོང་ནས་ས་ལ་སྨན་ནང་ཐག་ལྟ་སོ། དེ་ནི་ཕོ་རྒྱུ་འདར་ཤེས་དེ་ན་མཛུབ་མོ་སྟོབས། དེ་ཆང་འཐུང་ཞིང་ཚེ་འདིར་དེ་ནི་ངོ་མ་ཆང་དེ་རྗེ་རིགས་ཀྱི་མ་ཙམ་རྒྱུ་ཡོད་མ་སོང་། ཚེ་ཕྱི་མ་འདི་རྫོགས་དགོས་ན་ཆང་གང་བུ་གང་ལ་འཐུང་ན། ཁྱི་སྨྱོན་500་ཐམ་པ་གི་ལུས་ངོ་མ་ལེན་དགོས་གསུངས་རེད། ཁྱི་སྨྱོན་500་ཚོ་ལས་དྲག་པོ་རེད། ཁྱི་སྨྱོན་གྱི་ལུས་རྟེན་500་ཐམ་པ་ལེན། དེ་འདྲ་དེ་ནས་ད་ཆང་མ་འཐུང་གསུངས་རེད། དེ་དེ་ཚོ་དེ་ཆང་འཐུང་འདི་ཀྱི་འདི་ཚོ་ལ་ཉེས་དམིགས་ད་ང་ཚོས་དུས་རྒྱུན་ཤེས་འདིར་གོ་དུ་ཡོད་རེད། དེ་དེ་ནས་ད་ལྟ་ངས་འདི་དེ་རིང་དེ་ནས་ཆང་འཐུང་རྒྱུ་འདི་ལ་ཨ་རག་འཐུང་རྒྱུ་འདི་ལ་ད་ལྟ་བཤད་ལུགས་གཞན་གྱི་ཤེས་ཡོང་ནས། བཤད་ལུགས་གཞན་གྱི་འདུ་རེད། ཆང་དེ་འཐུང་དགོས་ན་ཆང་དེ་ད་ཨ་རག་རེད་གི་ད་ལྟ། ཨ་རག་དེ་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཟེར། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཟེར་ཡོང་གི་དེ་གི་ལས་ཁུངས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་འབྲུ་རིགས་ཀྱི་དོན་དག་དེ་བལྟས་ཏེ་ཡོད་གི་ཚོ། འབྲུ་རིགས་ཀྱི་དོན་དག་བལྟས་ནས་ད་ལྟ་འཛམ་བུ་གླིང་ལ་བསམ་བློ་གཏོང་ས་ལ། ལས་ཚབས་ཆེན་གྱི་གནས་ཚུལ་ཐོག་ཏུ་ཡོད་རེད། གནས་ཚུལ་ཅིག་ག་རེ་ཟེར་ན། འབྲུ་རིགས་འདང་གི་ཡོད་མ། ད་མཁས་པ་ཐམས་ཅད་ཀྱིས་བསམ་བློ་གཏོང་འོང་དུས་ས་ལ་ལོ་10་20་གི་མཚམས་ནས་དམག་འཁྲུག་ཅིག་ལངས་འོང་རེད་ཟེར། འབྲུ་རིགས་ཀྱི་དམག་འཁྲུག་ཟེར་ནས་ཅིག་ལངས་འོང་ཟེར་རེད། འབྲུ་རིགས་ཀྱི་དམག་འཁྲུག་ལངས་ཟེར་དེ་ཅི་ལངས་ཡོད་ཟེར་ན། ནམ་ཡིན་ཞག་འཛམ་གླིང་དམག་ཆེན་གཉིས་པ་དེ་བརྒྱབ་དུས། དོན་དག་ག་ན་ཐོག་ནས་རྒྱལ་ལ་རེད་ཟེར་འོང་ན། རྡོ་སྣུམ་དོན་དག་ལ་འཁྲུག་རྩོད་ཐོག་ནས་རྒྱལ་ལ་ཟེར་རེད། ད་རྒྱལ་དགོས་ས་གི། དེ་ནས་དེ་རྡོ་སྣུམ་དེ་ད་ལྟ་ས་སྣུམ་ངས་བཟོ་འདུག་ལ། འདི་རྐྱང་རེས་བཟོ་ནས་འཕྲོག་རེས་བཟོ་ནས་དམག་འཁྲུག་རྒྱག་ནི་རེད། དེ་ནས་འཛམ་གླིང་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོད་དཔག་གི་བཟོ་འོང་དུས། ད་འཛམ་གླིང་དམག་ཆེན་གསུམ་པ་ཟེར་མི་ཅིག་རྒྱག་འོང་ན། རྒྱག་ཡོང་ན་ཆུ་གཙང་མ་གཅིག་གི་དོན་དག་ལ་རྒྱག་ཡོང་ཤེས་མ་ཟེར། ཆུ་གཙང་མ་གཅིག་གི་དོན་དག་ལ་དམག་འཁྲུག་དེ་རྒྱག་ཡོང་ཤེས་མ། ཆུ་དེ་འདྲ་དཀོན་རེད། ཆུ་ཐམས་ཅད་བཙོག་པ་རེད་ཚར་ལ་རེད་གོ། དེ་ནས་དེ་འདྲ་བཟོ་ནི། དམག་འཁྲུག་དེ་ད་ལྟ་འབྲུ་རིགས་དམག་འཁྲུག་ཟེར་གྱི་དེ་དེ་འདྲ་དམག་འཁྲུག་ཅིག་ཟེར་རེད་ཟེར་ན། དེ་འདྲ་དམག་འཁྲུག་ཅིག་ཟེར་མ་རེད། འབྲུ་རིགས་དམག་འཁྲུག་ཟེར་ཅི་ཟེར་ཟེར་འོང་ན། རྒྱལ་ཁབ་ཐམས་ཅད་གཅིག་གཅིག་འགྲོ་རེ་མ་གཏོགས་བཙོང་རོགས་བཟོ་རེ་མ། བཙོང་རོགས་མི་བཟོ་འདུག་རྒྱུ་མཚན་ཁོ་གི་ཟ་རྒྱུ་འདོང་མ་ག་ག་བཙོང་ག་སེ་བཙོང་ན་ཁོ་ལ་སྐད་ཆེན་པོ་ཅིག་མ་གཏོགས་ནི་དེ་མི་བཙོང་དེ་འདྲ་གི་དམངས་ཁྲོད་ཀྱི་མཐོང་རྒྱུ་ཡོད་རེད་ཟེར། ད་ལྟ་དེ་ཉེན་བརྡ་གཏོང་རྒྱུ་ཡོད་རེད། དེ་ཟེར་ཡོང་ས་ལ། ད་དེ་སོང་གི་ཡིག་ཆ་ཅིག་མཁོ་འདོན་ཟེར་ངེད་ཚོ་ལ་བཏོན་ཡོད་རེད། ཡིག་ཆ་ཅིག་བཏོན་ཡོང་གི་ཅི་རེད་ཟེར་ཡོང་ཟེར་ན། ཨ་རག་དཀར་པོ་རྒྱ་མ་གང་དུ་ཟེར་རྒྱུ་རེད། ཨ་རག་དཀར་པོ་རྒྱ་མ་གང་དུ་ཟེར་རྒྱུ་དེ་ཤེས་སྟངས་གང་ཡིན་ས་ད་བ་ངས་དྲན་གི། ཨ་རག་དཀར་པོ་རྒྱ་མ་གང་དུ་ཟེར་ཐོན་སྐྱེད་བཟོ་དགོས་ན་ཟེར་རེད། འབྲུ་རིགས་རྒྱ་མ་དུ་དགོས་རེད་ཟེར་ནས་ཅིག་དྲིས་ཡོང་ན་འབྲུ་རིགས་རྒྱ་མ་6་ནས་10་ཡོད་པ། དེ་ཚེ་ད་འགྲོ་རེད་ཟེར་རེད། དེ་ཟེར་ནས་ད་དེ། ད་དེ་རྩིས་གཞི་བཞག་གི་རྩིས་གཞི་བཞག་ཨ་རག་དཀར་པོ་རྒྱ་མ་གང་ལ། རྒྱ་མ་གང་དུ་ཟེར་སྐབས་ལ་འབྲུ་རིགས་རྒྱ་མ་6་ནས་10་བར་དེ་རྩིས་སྤྲོད་རྒྱག་གི། དེ་རྩིས་སྤྲོད་རྒྱག་ཡོང་དུས་དཔེར་ན་རྒྱ་ནག་གིས་ད་རྩིས་སྤྲོད་རྒྱག་རྒྱུ་རེད། རྒྱ་ནག་ལ་རྩིས་སྤྲོད་ཅི་རིགས་རྒྱག་ཡོང་རེད་ཟེར་ཡོང་ན་ད་རྒྱ་ནག་ཟེར་ན་ཀྲུང་གོ་རྒྱལ་ཁབ་ལ་ཟེར་རེད་ལ། ཀྲུང་གོ་རྒྱལ་ཁབ་ཀྱི་2010་ལོ། ཨ་རག་དཀར་པོ་ཐོན་སྐྱེད་བྱས་པའི་ཚད་དེ། དེ་ལོ་མ་ཨ་རག་དཀར་པོ་ཏུན་དུ་ཕབ་ཡོད་རེད་ཟེར་ན་ཨེ་རེད། རྒྱ་མ་མ་རེད་གི་ཏུན་རེད་གི། ཏུན་ད་772་དང་། དེ་ནས་ཚེག་64་དེ་ཕབ་ཡོད་རེད་ཟེར་ད། དེ་ལོ་2010་ལོ་ལ་རེད། དེ་ད་ཚུ་འབྲུ་རིགས་ཆི་སེ་ཚ་གི་ཨ་རག་ཕབ་ཡོད་རེད། རྩིས་སྤྲོད་གཏོང་ནི་རེད། མཁས་པ་ཐམས་ཅད་ཀྱིས་རྩིས་སྤྲོད་གཏོང་དུས་ཆ་འདྲ་ཉུང་རྩིས་ཟེར། ཆ་འདྲ་ཉུང་རྩིས་ཟེར་ཡོང་ན་ཡང་འབྲུ་རིགས་ཏུན་ཁྲི་རེ་གི་ཨེ་རེད། ཏུན་ཁྲི། ད་ལྟ་དེ་གི་ཁྲི་རེ་ལ་712་འདི་གི་ཁྲི་2672། འབྲུ་རིགས་ཏུན་ཁྲི་རེ་གི་6722་མེད་པ་བཟོས་ཡོད་རེད་གསུངས་ལ། ད་ལྟའི་ཨ་རག་ཕབ་བཞག་ལ་རེད་གསུངས་ལ། དེ་ཨེ་འདི་ད་འབྲུ་རིགས་ཀྱི་དེ་ཨ་རག་དེ་ད་རྒྱ་ནག་གི་ཕབ་བཞག་ལ་རེད་ལ། རྒྱ་ནག་ལ་འབྲུ་རིགས་དེ་ཚེ་ཨ་རག་ལ་ཕབ་བཞག་རྒྱུ་ཡོད་རེད་སོ་ཟེར་ནས་ཅིག་དྲིས་འོང་ན། དེ་ཡོད་མ་ཟེར། ཅི་རེད་ཟེར་འོང་ན་དཔེར་ན་ཨ་རག་གི་ཆེད་དུ་ལ་མེད་པ་ཟེར་བཞག་ལས་ཀྱི་འབྲུ་རིགས་དེ་མི་གི་བཟོ་གི་ཡོད་ན་ཟེར། མི་གི་བཟོ་གི་ཡོད་ན་མི་ཁྲི་དུ་གསོ་ཐུབ་རེད་ཟེར་འོང་ན། ད་ལོ་གཅིག་ལ་ཨ་རག་ཕབ་ལས་ཟེར་ལ་རེད་གོ། ལོ་གཅིག་ལ་ཨ་རག་ཕབ་བཞག་ལས་འབྲུ་རིགས་དེ་གི་དེ་ལོ་མི་གི་བཟོ་གི་ཡོད་ན་མི་དུ་གི་ཟ་རྒྱུ་རེད་ཟེར་འོང་ན་མི་ཁྲི། ཁྲི་རེད་གོ། ཁྲི་6780་ཐམ་པ། ཁྲི་6780་ཐམ་པ་ཟེར། ཁྲི་6780་ཐམ་པ་དེ་མི་གི་བཟོ་གི་ཡོད་ན་མི་ག་ཚད་གསོ་ཐུབ་ཡོད་ཟེར་ན། ད་མི་ཁྲི་6780་རེད་ལ། དེ་མི་ཁྲི་6880། དེ་མི་ཁྲི་དྲུག་དེ་དཔེར་ན་གྲོང་ཁྱེར་ཅན་རྩིས་བཞག་ན་པེ་ཅིན་གྲོང་ཁྱེར་ལྟ་བུ་རྩིས་སྤྲོད་རྒྱུ་ཡོད་རེད། པེ་ཅིན་གྲོང་ཁྱེར་ཟེར་རྒྱུ་དེ་རྒྱ་ནག་གི་ནང་ནས་གྲོང་ཁྱེར་ཨང་གཉིས་པ་རེད། དེ་རྩིས་སྤྲོད་རྒྱག་ན་དེ་འདྲའི་གྲོང་ཁྱེར་གསུམ། ད་པེ་ཅིན་གྲོང་ཁྱེར་ནང་མི་ཁྲི་2000་རེ་ཚོ་ལ་རེད། ཁྲི་2000་རེ་ཚོ་ཚོ་ཁྱི་ས་ཡིན་ནོ་དྲན་ཡོང་ན་ངའི་ཚོ་བོད་ཡོངས་རྫོགས་ཚོ་བརྩི་ཡོང་དུས། ཁྲི་400་ཚོ་རེད། ལ་ལ་གི་500་ཚོ་རེད། ལ་ལ་གི་600་ཚོ། གཞིས་རྩེ་ཡོངས་རྫོགས་བརྩི་ཡོང་ན་ཁྲི་600་ཚོ་རེད། པེ་ཅིན་གྲོང་ཁྱེར་ནང་དེ་འདྲ་6024། དེ་འདྲ་ལོག་པོ་བཞི་ཡོད་རེད། གྲོང་ཁྱེར་གཅིག་གི་ནང་། བོད་མི་ཡོངས་རྫོགས་ཚོ་དང་ཡ་ལས་ཚད་ཀྱི་ལོག་པོ་བཞི། པེ་ཅིན་གྲོང་ཁྱེར་ནང་ལ་ཡོད་རེད། པེ་ཅིན་གྲོང་ཁྱེར་དེ་འདྲ་གི་གྲོང་ཁྱེར་གསུམ་ཐམ་པ་གི་ལོ་གཅིག་ཟ་རྒྱུ་ཨ་རག་ཕབ་ཡ་ལེ་རེད་ཟེར་ལེ་རེད། དེ་ལོ་མོ་དེ། ད་དེ་ལོ་གཅིག་ཁེར་མ་རེད། ལོ་མི་ཚེ་ཚེ་དེ་བཟོ་གི་དགོས་རེད་ལ། དེ་ཟེར་ཡོང་དུས་ས་ལ། ད། དཔེར་ན་ཀྲུང་གོ་ལ་དེ་ཚེ་ཨ་རག་ཕབ་ཟ་འགྲོ་རྒྱུ་ཡོད་ལེ་རེད། དེ་ལོས་ཟ་སོང་ན་ཟ་རྒྱུ་ཡོད་རེད་སོ་ཟེར་ཡོང་ན། ཉིས་སྟོང་ཨ་འདི། ད་ལྟ་10་ལོ་རེད། 2010་ལོ་ལ་ཀྲུང་གོ་རྒྱལ་ཁབ་ལ་སྤྲང་པོ་མི་དུ་ཡོད་ཟེར་ནས་ཅིག་དྲིས་ཡོང་ན། སྤྲང་པོ་མི་དུང་ཕྱུར་གཅིག་དང་ཁྲི་5000་ཐམ་པ་ཡོད་ཟེར་ཡོང་། དེ་ལོ། 2014་ལོ་ཟེར་ད་ལྟ་འབྲུ་རིགས་ཉིན་མོ་དེ་ལ་ཅིག་ཟེར་དེ་ལ། དུང་ཕྱུར་གཅིག་དང་ཁྲི་2000་ཟེར་ཏེ། དེ་འདི་བཟོ་འོང་དུས་ས་ལ་མི་དུང་ཕྱུར་གཅིག་དང་ཁྲི་5000་ཐམ་པ་དེ་སྤྲང་པོ་རེད། སྤྲང་ཟེར་ན། དཔེར་ན། མི་རེ་རེ་ལ་ལོ་རེ་ག་ཚད་ཙམ་ཡོང་འབབ་ཡོད་རེད་ཟེར་ཡོང་ན། དབུལ་ཕོངས་ཀྱི་མི་དེ་དག་ལ་འགའ་རེ་འགའ་རེ་ཟེར་གོ། ལོ་རེ་ཡོང་འབབ་དེ་རྒྱ་ནག་གི་མི་མང་ཤོག་གོ་ལོ་རེ་800། སྒོར་མོ་800། སྒོར་མོ་800་ཟེར་ན་ད་ལོ་ཙམ་ལ། དེ་ནས་ད་ལྟ་ཅི་ཚད་ཟ་རྒྱུ་ད། ད་དེ་རེད། ཉི་མ་རེ་རེ་ལ་ག་ཚད་ཟ་རྒྱུ་ད། དེ་ནས་ད་ལྟ་ན་ནིང་2014་ལོ་ལ་དེ་རྩིས་སྤྲོད་རྒྱག་ཡོང་ས་ལ་སྒོར་མོ་2400་ཙམ་རྩིས་སྤྲོད་རྒྱག་དེ། དེ་ཟེར་ཡོང་ས་ལ་ལོ་གཅིག་ལ་དེ་བཟོ་ཡོང་ས་ལ། སྒོར་མོ་6200་ཅིག་རྫོགས་ཤིག་ད་ཉི་མ་རེ་རེ་ད་ཟས་ན་དེ་རེད། འཐུང་ན་དེ་རེད། གང་ན་དེ་རེད། མྱི་དེ་ཚོ་དུད་འགྲོ་ཟེར་ཡོང་དུས་ཕོ་བ་ལྟོགས་བསྡད་ཡོད་རེད་ད། མདོར་ན་ཀྲུང་གོ་རྒྱལ་ཁབ་ཀྱི་མི་དུང་ཕྱུར་13་གི་ནང་ནས་དུང་ཕྱུར་གཅིག་དང་སྟོང་ཕྲག་ལྔ། ཁྲི་5000་ཟེར་རེད། ཁྲི་5000་དེ་ཕོ་བ་ལྟོགས་བསྡད་ཡོད་རེད་ཟེར། དེ་ཚོ་གཅིག་ད་ལྟ་དུས་སུ་ཨ་རག་འཐུང་ཡོང་། དཔེར་ན་དེ་ཨ་རག་ད་ཕབ་ཡོད་ཀྱི་ད་ཟེར་ཕབ་ཀྱི་མེད། དེ་མི་སྤྲང་པོ་ད་ཟེར་ཕབ། འབྲི་ཡི་ཡོད་ན། དེ་ལོ་ཕར་གཏོགས་ལ་མ།